ཁ་སང་ཕྱི་ཟླ་8པའི་ཏ་རིག་13ལ་ཡ་སོ་སོ་རང་ཉིད་ཉི་མའི་གུང་ཆུ་ཚོད་2དང་སྐར་མ་15ནས་དགའ་ལྡན་ཕོ་བྲང་གི་ཡིག་ཚང་གི་དྲུང་ཆེ་རྣམ་པ་ཚོ་ལ་ཡ་བཅར་ནས། ཆུ་ཚོད་1ཙམ་རིང་ལ་ཡ་ཁོང་རྣམ་པ་ཚོ་མཉམ་དུ་ལ་ཡ་བཀའ་མོལ་ཆ་ཚང་ཡ་ཞུས་པ་ཡིན། དགའ་ལྡན་ཕོ་བྲང་བཅར་བའི་སྐབས་ལ་ཨ་ནི་དྲུང་ཆེ་གཅིག་མཇལ་བ་རེད། སྐར་མ་25རིང་ལ་མཇལ་བ་རེད། བྱས་བྱས་གསུངས་འདུག་པ་ཡིན། ད་དགའ་ལྡན་ཕོ་བྲང་ཡིག་ཚང་གི་ཟབ་སུ་གནང་ཡག་གི་དུས་ལ་བབ་འདུག་ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་མཐོ་རུ་འགྲོ་གི་ཡོད་རེད། ད་དགའ་ལྡན་ཕོ་བྲང་ཡིག་ཚང་འདྲ་བོ་ཅིག་མེད་ནས་2016ལོ་ལ་སྲིད་སྐྱོང་འོས་གཞི་དང་འབྲེལ་བའི་ཐོག་ནས་ཕྱོགས་ཚོགས་ལ་གླེང་གཞི་ཅིག་སླེབས་ཀྱི་ཡོད་རེད། ན་ནིང་སྲོང་བཙན་གཟེངས་རྟགས་དང་འབྲེལ་བའི་ཐོག་ནས་ཕྱོགས་ཚོགས་ལ་གླེང་གཞི་ཅིག་སླེབས་ཀྱི་ཡོད་རེད། ད་སླེབས་ལ་ཉེ་ཡི་གྲོས་ཚོགས་མ་ཚོགས་སྔོན་ལ་ཡང་ཆོལ་གསུམ་བརྟན་བཞུགས་ཟེར་ཡ་དེ་གི་མི་ངན་རེ་ཟུང་ཅིག་གི་ཞབས་ཕྱི་དེ་གི་ཐོག་ནས་དགའ་ལྡན་ཕོ་བྲང་ཡིག་ཚང་དེ་མིང་ཆད་ལ་ཁྲིད་ཀྱི་འདུག་ད། རྣམ་པ་ཚོ་གིས་དེ་ཚོའི་སྐོར་ལ་ཡང་དགོངས་པ་བཞེས་དགོས་ཀྱི་འདུག་ང་དེ་རིང་དགའ་ལྡན་ཕོ་བྲང་ཡིག་ཚང་ལ་བཅར་བ་དེ། ཆོལ་ཁ་གི་གནས་སྟངས་དང་དེ་འདྲའི་གང་ཡང་མེད། གཅིག་ནས་དགའ་ལྡན་ཕོ་བྲང་ལ་ཤ་ཞེན་དང་། གཉིས་ནས་དགའ་ལྡན་ཕོ་བྲང་ཡིག་ཚང་དེ་མི་རབས་གཞོན་པ་ཚོ་གི་བསམ་བློ་ནང་ལོགས་ལ་ཡ་ཚད་མཐོན་པོ་གི་དེ་འདྲའི་གི་ཆེ་མཐོང་ཡོད་ས་ཅིག་ལ་བསྡད་ཡག་གི་ཆེད་དུ་བཅར་བ་ཡིན། རྣམ་པ་ཚོ་གིས་དེ་གི་སྐོར་ལ་ཡ་དགོངས་པ་ག་རེ་བཞེས་དགོས་ཡོད་ཟེར་ཞུས་པ་ཡིན། སྐབས་དེ་དུས་ཕྱོགས་ཚོགས་ལ་བཤད་པ་ནང་བཞིན་མ་ཡིན་པ་ཧ་ཅང་གི་ཅིག་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྣམ་པ་ཚོས་ཡ་ལན་གནང་སྟངས་དེ་འདོད་པ་ཚིམ་པ་ཅིག་ཡིན་ན་ཡང་དེ་ཅིག་འདོད་པ་ཚིམ་པ་བྱུང་སོང་ཟེར་ནས་དྲ་རྒྱ་བརྒྱུད་ལམ་ཁག་ལ་མར་འདོན་གི་མེད། གནད་ཡོད་མི་སྣ་དེ་ཚོ་ལ་ཕར་ཞུ་གི་ཞུ་གི་ཕྱོགས་ཚོགས་ལྷིང་འཇགས་ཡོང་བ་གི་ཆེད་དུ་དེ་འདྲའི་གནང་དགོས་ཀྱི་འདུག་དྲ་རྒྱ་བརྒྱུད་ལམ་ཁག་ལ་དགའ་ལྡན་ཕོ་བྲང་ལ་ཞྭ་མོ་གཡུག་བསྡད་ཡ་དེ་བདེན་པ་རེད་མི་འདུག་ད་ཟེར་ནས་འབྲེལ་ཆགས་སོ་སོ་ལ་ཕར་ཞུ་གི་ཡོད། དགའ་ལྡན་ཕོ་བྲང་ཡིག་ཚང་གིས་བཀའ་ག་རེ་གནང་སོང་ཟེར་ན། དགའ་ལྡན་ཕོ་བྲང་ཡིག་ཚང་ནང་ལོགས་ལ་ཡ་ཆོལ་གསུམ་བརྟན་བཞུགས་ཕུལ་གྱི་ཡིན་ཟེར་ནས་སྙན་ཞུ་རྒྱག་མཁན་བྱུང་མ་སོང་། ད་རིང་བརྟན་བཞུགས་དེ་དང་འབྲེལ་བའི་ཐོག་ནས་ཆོལ་ཁ་གསུམ་གྱི་བརྟན་བཞུགས་ཡིན་ཟེར་ཕུལ་ཡག་གི་ཐོབ་ཐང་ཡང་ཡོད་མ་རེད་ཟེར་ནས་བཀའ་གསལ་པོ་གནང་སོང་། དེ་བྱེད་དུས་མི་མང་ཚོ་གིས་གོ་དགོས་ཀྱི་འདུག་དྲ་རྒྱ་ཁག་ལ་ཡ་དེ་ཚོའི་རྒྱབ་ལ་ཡ་དགའ་ལྡན་ཕོ་བྲང་ཡོད་པའི་རྣམ་པ་འདྲ་པོ་ཅིག་འགྲོ་ལུགས་འགྲོ་སྡོད་ཀྱི་ཡོད། དེ་ནས་བརྟན་བཞུགས་ཕུལ་བའི་སྐབས་ལ་ཨ་ནི་ཆོལ་ཁ་གསུམ་གྱི་མིང་ཐོག་ནས་བརྟན་བཞུགས་ཕུལ་གྱི་ཡིན་ཞེས་ཞུས་མ་སོང་། ཡིན་ནའི་ད་ཚོགས་པ་གསུམ་གྱི་མིང་ཐོག་ནས་དབུས་གཙང་ཚོགས་པ། མདོ་སྨད་ཚོགས་པ། རྡ་ས་རྟེན་གཞི་བྱས་པའི་གི་མདོ་སྟོད་ཚོགས་པ་བརྒྱུད་ནས་ཡར་ཞུས་སོང་མ་གཏོགས་ཚོགས་པ་གསུམ། ཆོལ་ཁ་གསུམ་གྱི་མིང་ཐོག་ནས་བརྟན་བཞུགས་ཕུལ་གྱི་ཡིན་ཞུས་མ་སོང་། ཨ་ནི་ཆོལ་ཁ་གསུམ་གྱི་བརྟན་བཞུགས་ཕུལ་ཡ་འདི་ཐོབ་ཐང་ཡོད་མ་རེད་ཞེས་བྱས་དགའ་ལྡན་ཕོ་བྲང་ནས་ཨ་ནི་གསུངས་སོང་ཟེར་དེ་འདྲས་གསུང་རྒྱུ་མ་བྱུང་། ཨ་ནི་དགའ་ལྡན་ཕོ་བྲང་ཨ་ནི་གཟབ་ནན་གནང་དགོས་དོན་ཞུས་ཡོད། དོན་ཚན་གཉིས་དེ་ཨ་ནི་2016འོས་བསྡུ་དང་སྲོང་བཙན་གཟེངས་རྟགས་སྐོར་ནས་ཞུས་ཡོད་གསུང་ཡ་དེ་ཨ་ནི་དགའ་ལྡན་ཕོ་བྲང་དང་འབྲེལ་བ་མེད་པ་འདི་མཁྱེན་གསལ་རེད། འདི་ག་གཉིས་ཀ་ལ་འབྲེལ་བ་ཡོད་མ་རེད། འདི་གྲོས་ཚོགས་ནང་གླེང་དགོས་དོན་གང་ཡིན་གཟིགས་མ་སོང་ཞེས་བྱས་གསུང་གི་འདུག་གནང་བཞིན་པའི་ཐོག་ནས་ད་ལྟ་ལས་བསྡོམས་དང་འབྲེལ་བའི་ཐོག་ལ་ཡིན་པ་སོང་ཙང་། དཔལ་ལྡན་དགའ་ལྡན་ཕོ་བྲང་གི་ཕྱག་བྲིས་གཅིག་མ་ཕེབས་རང་ཕེབས་ཐུབ་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་ཞིབ་ཕྲ་གནང་བསམ་པ་རེ་ཞིག་ང་འདུག་དྲན་སོང་། ཡིན་ནའི་གི་ཐུགས་བློ་མ་གང་ཡོད་གནས་སྟངས་མང་པོ་ཞིག་ཆགས་བསྡད་ཤག་ཁ་པར་མང་པོ་འབྱོར་གྱི་འདུག་བྱས་ཙང་དགའ་ལྡན་ཕོ་བྲང་གི་ཕྱག་བྲིས་དེ་ཡང་ཅིག་མེད་ན་གཅིག་ལྗགས་ཀློག་ཞིག་གནང་རོགས་ཞེས་ཞུ་ཡའི་འབད་བརྩོན་ཞིག་གནང་གཅིག་དང་། དེ་མེད་ན་ཨ་ནི་གྲོས་ཚོགས་ར་བའི་གི་ཟ་འོས་མེད་གསོལ་ལྕོག་སྒང་ལ་ཡར་གནང་བྱས་སྤྱི་འཐུས་ཚང་མ་ལ་གཅིག་གཅིག་ཡོད་པ་ཞིག་སྐྱབས་འཇུག་གནང་རོགས་ཞེས་ཞེས་ངས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ།